སྤྱི་བཟང་ཟས་ཀྱི་དགྱེས་སྟོན་བཤམས། མི་རིགས་རིག་གནས་དར་སྤེལ་བྱ། ཚང་མ་སྐུ་ཁམས་བཟང་། ང་ལྷ་སྐྱིད་ཡིན། སྤྱི་བཟང་ཟས་ཀྱི་དགྱེས་སྟོན་བཤམས། མི་རིགས་རིག་གནས་དར་སྤེལ་བྱ། གྲོགས་པོ་རྣམ་པ་ཁམས་བཟང་། ང་སྒྲོལ་མ་སྐྱབས་ཡིན། སྤྱི་བཟང་ཟས་ཀྱི་དགྱེས་སྟོན་བཤམས། མི་རིགས་རིག་གནས་དར་སྤེལ་བྱ། གྲོགས་པོ་རྣམ་པ་ཁམས་བཟང་། ང་ཨ་མདོ་བརྙན་འཕྲིན་གྱི་མདོ་འཛིན་པ་ཚེ་རིང་ལྷ་མོ་ཡིན། སྤྱི་བཟང་ཟས་ཀྱི་དགྱེས་སྟོན་བཤམས། མི་རིགས་རིག་གནས་དར་སྤེལ་བྱ། རྣམ་པ་ཚང་མ་སྐུ་ཁམས་བཟང་། ང་ནི་ཨེ་འགོག་རང་འདེམས་པ་ཆོས་འཕེལ་བཟང་པོ་ཡིན། སྤྱི་བཟང་ཟས་ཀྱི་དགྱེས་སྟོན་བཤམས། མི་རིགས་རིག་གནས་དར་སྤེལ་བྱ། རེད། རྒྱ་ཆེའི་གྲོགས་ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་བཟང་། ང་མུན་ཐག་སེར་མོ་མཚོ་ཡིན། 摆上美味佳肴的盛宴，弘扬民族文化的瑰宝。大家好，我是蔡。 ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་དབང་ལྷ་མོ་ཡིན། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། གསེར་ཐང་རྫོང་གི་སྐབས་དང་པོའི་ཞིང་ཆེན་ལྔའི་བོད་ཟས་གཡོས་སྦྱོར་ལག་རྩལ་འགྲན་བསྡུར་ཆེན་མོ་སྤྱི་ལོ་2025གི་ཟླ་8པའི་ཚེས་15གི་ཉིན་གསེར་ཐང་རྫོང་ན་སྤེལ་འཆར་ཡོད་པས། བོད་ཟས་ལ་སྤྲོ་བ་ཡོད་མཁན་གྱི་གྲོགས་པོ་ཚང་མ་བོད་ཟས་མྱོང་རོལ་དུ་ཕེབས་པར་དགའ་བསུ་ཞུ། ཁྱད་པར་དུ་བོད་ཟས་གཡོས་སྦྱོར་ལ་སྤྲོ་བ་ཡོད་མཁན་གྱི་གྲོགས་པོ་ཚང་མས་རང་གི་བོད་ཟས་བརྩམས་ཆོས་བསྣམས་ཏེ་འགྲན་བསྡུར་ལ་ཕེབས་པར་དགའ་བསུ་ཞུ།